དེ་ཡིན་ན། ད་ད་གི་གྲྭ་བ་གྲྭ་རྐྱང་ཆི་མོ་ཟིག་ཡིན་ན་ར་རང་རང་ལ་དབུགས་སོང་རྒྱུ་ན་སྐུ་གསུང་ཐུགས་རྟེན་ཅུང་ཟད་རེ་མེད་ན་ད་དབུགས་སོང་རྒྱུ་ན་གཅིག་ཀྱང་མེད་རྒྱུ་རེད། དེ་མེད་ན་རང་རང་གི་སྐུ་གསུང་ཐུགས་རྟེན་དེ་ལ་ད་དབུགས་སོང་རྒྱུ་ན་མཆོད་པ་ཆེན་ཐེབས་བདུན་རེ་ཡ། མཆོད་མེ་སྐོང་དུས་ཆུང་ཆུང་གང་རེ་དབུགས་སོང་རྒྱུ་ན་ཡ་འབུལ་ཐུབ་པ་རེ་མ་མཐའ་བྱེད་དགོས་རྒྱུ་རེད། དཔེར་ན་གྲོང་བ་ཡ་རབས་ད་གི་དད་པ་ཅན་སུ་རང་རང་གི་དབུགས་སོང་རྒྱུ་ན་ཁྱིམ་ན་ཡ། ད་ད་གི་རང་རང་གི་འབྱོར་ཚོད་ཀྱིས་ཆེན་ཐེབས་ད་གི་བདུན་ར་མཆོད་མེ་སྐོང་རེ་གང་རེ་གྲོང་བ་ཆ་བོ་ར་དབུགས་སོང་རྒྱུ་ན་དེ་ལྟར་ཕྱག་མཆོད་བྱེད་དགོས་གོ། དེས་ན་རང་ཅག་དབུགས་སོང་རྒྱུ་ན་བླ་མ་གྲྭ་ཚང་གི་བཀའ་དྲིན་གྱིས་དེ་ལྟ་བུའི་དབུགས་སོང་རྒྱུ་ན་མི་འཛོམས་པའི་ཚོད་ན་ད་གི་མེད་གི། མཆོད་པ་ཆེན་ཐེབས་བདུན་ར་མཆོད་མེ་སྐོང་བོ་ཆུང་ཆུང་ཟིག་གི་གང་དབུགས་སོང་རྒྱུ་ན་མི་འཛོམས་པའི་ས་ན་མེད་གི་མོ། དེ་ཡིན་དང་ན་ད་དབུགས་སོང་རྒྱུ་ན་དུས་རྒྱུན་དུ་ད་དེ་ལྟར་དབུགས་སོང་རྒྱུ་ན་རང་གི་སྐུ་གསུང་ཐུགས་རྟེན་གྱི་དྲུང་དུ་མཆོད་པ་ད་དབུགས་སོང་རྒྱུ་ན་ཆེན་ཐེབས་བདུན་ར་སྐོང་བོ་གང་རེ་བཤམས་མེད་ནས། ད་དབུགས་སོང་རྒྱུ་ན་ནངས་པའི་ཡར་ལངས་ནས་ད་གི་ཕྱག་གསུམ་འཚལ་གསོལ་བ་རེ་དང་ཕྱི་རོ་ཉལ་ཁ་ད་གི་ཕྱག་གསུམ་འཚལ་གསོལ་བ་རེ་འདེབས་པ་དེ་མ་མཐའ་དབུགས་སོང་རྒྱུ་ན་ད་གི་བྱེད་དགོས་རྒྱུ་རེད་མོ། ད་གི་སྐྱབས་འགྲོ་དབུགས་སོང་རྒྱུ་ན་ད་གི་སྐྱབས།